ཨོ་ཡང་ཇོ་ད་འཛིན་གྲྭ་དགུ་པ་འདུག་དེ་སྲིད་ཞུ། ད་འཛིན་གྲྭ་དགུ་པ་འདུག་ང་ཚོ་ད་རེས་ག་རེ་འགྲོ་གི་ཡིན་པ་ཟེར་ན། ད་ང་ཚོ་ག་རེ་ཕྱིན་ཚར་བ་རེད་ཟེར་ན། སྦྱར་བྱ་ཡི་གེ་རྣམ་གཞག་ཕྱིན་ཚར་བ་རེད་བ། ད་འདི་ནས་སྦྱོར་ཚུལ་ཚིག་ཕྲད་ཀྱི་འཇུག་པའི་ནང་ནས་ག་རེ་ཕྱིན་པ་རེད་ཟེར་ན། ཆ་ཚང་ཕྱིན་པ་རེད་ད། སླར་བསྡུ་ལ་དོན་དབྱིན་ལྡན་ལྷག་བཅས་འབྱེད་སྡུད་འབྱུང་ཁུངས་འབོད་སྒྲ་བར་དུ་ཆ་ཚང་ཕྱིན་ཚར་ཡིན་ད། ད་ཆ་ཚང་ཕྱིན་ཚར་བ་རེད། ད་རིང་ང་ཚོ་ག་རེ་འགྲོ་གི་ཡིན་པ་ཟེར་ན། ཤོག་གྲངས་57ནང་ལ་ཡང་སློབ་ཚན་10པ་འཕྲིན་ཡིག་ཟེར་ཞིག་མི་འདུག་འཕྲིན་ཡིག་ཟེར་ཞིག་འོ་དེ་འགྲོ་གི་རེད། འཕྲིན་ཡིག་ཟེར་དེ། ད་འདི་ཡིན་དུས་ཙང་ལ་ཡ་ད་བལྟས་ཚེ་ང་ཚོ་འདི་སློབ་གྲྭ་ཡར་ཚོགས་ཐུབ་ས་མ་རེད་བ། དེ་འདྲས་ཡིན་དུས་ཙང་ལ་ད་ལྟ་འདི་འདྲས་ཁྲིད་ཀྱི་རེད། འདི་འདྲས་ཁྲིད་དུས་དོ་སྣང་རེ་བལྟས་ཚེ་མ་བྱས་པ་ཡིན་ན། ཡར་ཡོང་ནས་ཡིག་ཚད་བཏང་དགོས་ཟེར་གྱི་འདུག་ད་དེ་གའི་གང་ཁྲིད་བཞག་འདུག་གི་ཚང་མ། བྱས་ཙང་འདི་འདྲས་ཡིན་དུས་འདི་ལ་དོ་སྣང་བྱེད་རོགས་གྱིས་ཞུ་ཡ་ཡིན། ད་ངས་འདི་ནས་མར་ཤར་རྒྱག་ཅིག་འགྲོ་གི་ཡིན་དེ་གཟིགས་ཤོག་ད་ང་ཚོ་འཕྲིན་ཡིག་འདི་ག་འདྲས་རེད་ཟེར་ལབ་ན། འཕྲིན་ཟེར་དུས་ཙང་ལ་ཡ། གནས་ཚུལ་ཟེར་ན་འགྲིག་གི་རེད། ད་འཕྲིན་ཟེར་ན། ད་གནས་ཚུལ་ག་རེ་ཡིན་པ་ཡིག་ཐོག་ནས་བཀོད་པ་དེ་ལ་འཕྲིན་ཡིག་ཟེར། ད་གནས་ཚུལ་ག་རེ་ཡོད་པ་དེ་ངག་ཐོག་ནས་བཤད་ཀྱི་འདུག་ན་དེ་ལ་ཡ་ག་རེ་ཟེར་གྱི་རེད་ཟེར་ན་ངག་འཕྲིན་ཟེར་གྱི་རེད། ངག་ནས་མར་ཕར་ཚུར་མི་ལན་བསྐུར་ཡ་དེ་འདྲ་ཡོད་རེད་བ། དེ་ལབ་བཞག་རོགས་བྱེད་ཡ་ཟེར་གྱི་རེད་བ། ཡང་ཡང་ད་ང་ཚོ་འཕྲིན་ཡིག་འདི་ལ་ཡ་ག་རེ་བྱས་པ་རེད་ཟེར་ན། འཕྲིན་ཡིག་ཟེར་དེ་ག་འདྲས་ཅིག་རེད་ཟེར་ཞིག་ད་ད་སློབ་དེབ་ཁོ་རའི་ནང་ལ་ཡ་འཕྲིན་ཡིག་ཟེར་མཁན་དེ་ག་འདྲས་ཅིག་ལ་འཕྲིན་ཡིག་ཟེར་གྱི་རེད་ཟེར་ན། ད་འཕྲིན་ཡིག་ཟེར་མཁན་དེ་དང་པོ་དེ་མི་དང་མིའི་དབར་དང་དེ། གནས་ཚུལ་ཕར་ཚུར་བསྐུར་ཡག་དེ་མི་དང་མིའི་བར་ལ་བསྐུར་ཡག་རེད་མི་གཅིག་གི། མི་དང་ཁྱིའི་བར་ལ་བསྐུར་ཡག་དེ་འདྲ་ཡོད་མ་རེད། འོ་ཡང་ཅོ་མི་དང་སྟག་དང་གཡག་ལ་སོགས་པ་དེ་འདྲའི་བར་ལ་བསྐུར་ཡག་གང་ཡང་ཡོད་མ་རེད་བ། ད་བྱས་ན་སུའི་བར་ལ་བསྐུར་དགོས་རེད། མི་དང་མིའི་བར་ལ་བསྐུར་དགོས་རེད། མི་དང་མིའི་བར་དང་། ཤེས་སོང་། མི་དང་མིའི་བར་དང་། དེ་ནང་བཞིན་གྱི་དེ་མི་དང་མིའི་བར་ཟེར་དུས་ཙང་ལ་བར་ལ་ཟེར་དེ། འོ་འདི་དང་། ཨ་ནི་སྒྲིག་འཛུགས་དང་སྒྲིག་འཛུགས་བར། ད་ཡང་མི་གཉིས་བར་ལ་མ་ཡིན་པ་ད་ཆ་བཞག་ན་མ་སུ་རི་བོད་ཁྱིམ་དང་། རྡ་ས་བོད་ཁྱིམ་གཉིས་བར་ལ་ཡང་ཡི་གེ་བཏང་ཡ་དེ་འདྲ། ཡིག་འབྲེལ་གནང་ཡ་དེ་འདྲ་ཡོད་རེད་བ། གནས་ཚུལ་ཕར་ཚུར་བཏང་གནང་ཡ་དེ་འདྲ། འོ་ད་དེ་ཡིན་དུས་ཙང་ལ་སྒྲིག་འཛུགས་དང་སྒྲིག་འཛུགས་བར། ད་ཆ་བཞག་ན། མ་སུ་རི་བོད་ཁྱིམ་དང་། ང་ཚོའི་བོད་གཞུང་ཤེས་རིག་བར་ལ་ཡང་ཕར་ཚུར་ཡིག་འབྲེལ་གནང་གི་ཡོད་ན། འདི་ལ་ཡང་སྒྲིག་འཛུགས་དང་སྒྲིག་འཛུགས་བར། རེད་བ། ད་འདི་གནས་ཚུལ་མང་པོ་ཡོང་གི་རེད། འདི་འདྲའི་ཕར་ཚུར་ཡི་གེ་བཏང་གནང་དགོས་རེད་བ། ཨོ། སྒྲིག་འཛུགས་དང་། དེ་ནང་བཞིན་གྱི། ཨོ། སྒྲིག་འཛུགས་དང་སྒྲིག་འཛུགས་དབར་དང་ཟེར་དབར་བྱས། ཡིག་ཐོག་ནས་ཕར་ཚུར་ཡི་གེ་བརྒྱུད་ནས། ཡི་གེ་བརྒྱུད་ནས། འབྲེལ་གཏུག་བྱས་ཏེ། ཕར་ཚུར་འབྲེལ་བ་བྱས་ནས། འབྲེལ་གཏུག་ཟེར་ན་ག་རེ། འབྲེལ་བ་བྱས་ཏེ། ཨོ། གནས་ཚུལ་བསྐུར་བས། ཕར་ཚུར་གནས་ཚུལ་བསྐུར་རེས་བྱེད་དགོས་རེད་བ། ད་གནས་ཚུལ་ག་རེ་ཡིན་པ་ཡིན་ན་དེའི་བར་ལ་བསྐུར་རེས་བྱེད་ཀྱི་རེད་བ། འོ་ཡང་དེ་བསྐུར་བས་ཉེར་མཁོའི། དེ་ཉེར་མཁོའི་བྲིས་རེད། དེ་ཉ་འགྲེང་བུ་ཉེ་ར་ཉེར། མའོ་ཁ་ན་རོ་མཁོ་འ་གི་གུ་འི། ཉེར་མཁོའི་ཟེར་ན། སྤྱིར་བཏང་ཉེར་མཁོ་རེད། ད་ཁོ་འབྲེལ་སྒྲ་བརྒྱབ་ནས་ཉེར་མཁོའི་ཟེར་གྱི་འདུག་བ། ཉེར་མཁོ་ཟེར་ན་ཡིན་གཅིག་མིན་གཅིག་དགོས་ཡ་ཅིག་རེད་བ། ད་ད་རེས་ཀྱི་སང་དུ་སྟབས་བདེ་རུ་ཕྱིན་ནས་ཚང་མ་ཨི་མེལ་ཟེར་གྱི་འདུག་བ། གང་ལྟར་ཀམ་པིའུ་ཊར་ནང་ནས་རྒྱབ་བཞག་དགོས་རེད། ཡ་ལེབ་ཊོབ་ནང་ནས་རྒྱབ་བཞག་དགོས་རེད། སོ་སོའི་མོ་བཱིལ་ནང་ནས་རྒྱབ་བཞག་དགོས་རེད། གནས་ཚུལ་ག་རེ་ཡིན་པ་ཡིན་ནའི། འཕྲིན་ག་རེ་ཡོད་པ་ཡིན་ནའི་ཕར་མགྱོགས་པོ་ཞེ་པོ་བསྐུར་བཞག་དགོས་རེད། འོ་ཡ། འདི་འདྲ་ཡིན་དུས་ཙང་ལ་ཡ་འདི་ལ་ཡ་ཉེར་མཁོ་ཉེ་བར་མཁོ་བ་རེད། ད་དེ་རིང་ཁ་སང་ཡར་ཐོན་ཅན་རྒྱལ་ཁབ་ཁག་དང་དམིགས་བསལ་ད་ལྟའི་དུས་ཚོད་སོགས་འདི་འདྲའི་སྐབས་ལ་ཡ་སོ་སོ་ནང་བསྡད་ནས་ཨ་ནི་ཕར་ཚུར་ལས་ཀ་གང་ཕར་ཚུར་ལན་སྐྱེལ་དགོས་ཡ་དང་སྒྲིག་འཛུགས་ཀྱི་གནས་ཚུལ་ག་རེ་ཡོད་པ་འདུག་གས་གང་ལོ་ཁོ། ཡང་མིན་ན་ལེབ་ཊོབ་ཡང་མིན་ན་གཅིག་གི་ཁ་པར་བརྒྱུད་ནས་ཕར་ཚུར་བཏང་གི་འདུག་གློག་ཀླད་བརྒྱུད་ནས་བཏང་གི་ཡོད་ནའི་འདྲ། ཡང་མིན་ན་ནི་ཁ་པར་བརྒྱུད་ནས་བཏང་གི་ཡོད་ནའི་འདི་བཏང་གི་འདུག་བྱས་ཙང་འདི་འདྲས་ཀྱི་བསྐུར་ཡག་གི་ཉེ་བར་མཁོ་བ་ཟེར་དུས་ཙང་ལ་སྤྱི་ཚོགས་དང་སྤྱི་ཚོགས་ཀྱི་བར་ལ་ལན་སྐྱེལ་ཡག་ཡིན་ནའི་འདྲ། འོ་ད་མི་དང་མིའི་བར་ལ་ཡང་ལན་སྐྱེལ་ཡག་ཡིན་ནའི་འདྲ། འདི་འདྲས་ལ་ཡིན་གཅིག་མིན་གཅིག་དགོས་ཡག་གི་སོ་རེད། ཉེ་བར་མཁོ་བ་ཟེར་དུས། ཨིན་ཇི་ནང་ནས་must needed ཟེར་གྱི་འདུག must needed། བྱས་ཙང་ཉེ་བར་མཁོ་བའི་ཨ་ནི་ཡིག་རིགས་ཤིག་ཡིན། དེ་འདྲའི་གི་ཡི་གེའི་རིགས་ཤིག་རེད་ཟེར། ཡིག་རིགས་ཤིག་ལ་ཟེར། དེ་འདྲའི་གི་ཡི་གེའི་རིགས་ཤིག་ལ་ཟེར་ཏེ། འོ་ཡ་དེ་ད་ངས་དེ་འགྲེལ་བརྗོད་བྱེད་ཆོག་ཞིག་རྒྱག་གི་ཡིན། སྤུ་གུ་ཚོ་ཡག་པོ་ཞིག་གསན་རོགས་བྱེད་ཨ། སླད་ཕྱིས་སུ་ངས་དཔེ་ཆ་བཞག་ན་ཁྱེད་རང་ཚོ་ཡི་གེ་རིགས་ལ་ཡ། འཕྲིན་ཞེས་པའི་དོན་གང་ཡིན་ནམ་ཟེར་གྱི་འདུག་ན། ཁྱེད་རང་ཚོས་འདི་བྲིས་ཡ་རེད། འདི་ཡིན་གཅིག་མིན་གཅིག་ངག་ཐོག་འཇུག་དགོས་ཡ་གལ་མ་རེད། ད་སོ་སོས་དོན་དག་ཤེས་སོང་ན་འདྲ་པོ་ཞིག་བྲིས་བཞག་རེད། དཔེ་ཆ་ཁྱེད་རང་གིས་མི་དང་མི་དང་མི་དང་མི་བར་དང་དེ་བཞིན་གྱི་སྒྲིག་འཛུགས་དང་སྒྲིག་འཛུགས་ཀྱི་བར་ལ་ཡ་གནས་ཚུལ་བསྐུར་རེས་བྱས་པའི་ཡི་གེ་ཞིག་ལ་ཨ་ནི་འཕྲིན་ཡིག་ཟེར་ཟེར་ན་ད་མ་འགྲིག་ཡ་གལ་མི་འདུག་འོ་ཡ་ཇོ། ད་འདི་ནས་འདི་ངས་འདི་ནས་མར་ཀློག་སྐྱོར་ཅིག་རྒྱབ་ཡག་པོ་ཅིག་ལྟ་གི་ཡིན། དེ་གཟིགས་ཤོག་ཨ། ད་སྤུ་གུ་ཚོ་ཡག་པོ་གཟིགས་ཤོག་ད་འཕྲིན་ཡིག་ཟེར་ན་ག་རེ་རེད་ལབ་རེད། འཕྲིན་ཡིག་ཟེར་ན་ག་རེ་རེད་ཟེར་ན། མི་དང་མིའི་དབར་དང་། ད་གིན་ཞུས་པ་ནང་བཞིན་རེད། ཕར་ཚུར་ལན་སྐྱེལ་ཡ་འདི་མི་དང་མིའི་བར་ལ་བསྐུར་གི་རེད་མི་ཤུ། མི་དང་རྟ་གི་བར་ལ་སོགས་པ་མི་དང་ཞི་མིའི་བར་ལ་ཡི་གེ་བསྐུར་ཡ་ཡོད་མ་རེད་བ། འོ་བྱས་ཙང་འདི་འདྲ་ཡིན་དུས་མི་དང་མིའི་བར་དང་། འོ་དེ་ཟེར། འོ་ཡ་ཟེར་གཉིས་པ་དེ་ལ་ཡ་སྒྲིག་འཛུགས་དང་སྒྲིག་འཛུགས་བར་ཟེར། སྒྲིག་འཛུགས་དང་ག་ས། སྒྲིག་འཛུགས། མི་དང་མི་དང་སྒྲིག་འཛུགས་བར་སྐར་མ་གཅིག་ལས་བྱ་སྟེ། ད་ཡང་མི་སྒེར་དང་སྒྲིག་འཛུགས་བར་ལ་ཡི་གེ་བཏང་ཡ་ཡོད་རེད། མི་སྒེར་གཉིས་ཀྱི་བར་ལ་ཡི་གེ་བཏང་ཡ་ཡོད་རེད། དེ་ནང་བཞིན་མི་དང་སྒྲིག་འཛུགས་བར། ད་ཆ་བཞག་ན་ཁྱེད་རང་གིས་འདི་ནས་ཡང་སྙན་ཞུ་ཞིག་བརྒྱབ་པ་ཡིན་ནའི་ལས་མི་དང་སྒྲིག་འཛུགས་བར་ལ་ཆགས་རོགས། སྒྲིག་འཛུགས་ནས་མར་ཁྱེད་རང་ལ་ཡང་ཡི་གེ་གཅིག་སྤྲད་པ་ཡིན་ནའི་མི་དང་སྒྲིག་འཛུགས་བར་ལ་ཆགས་རོགས། མི་སྒེར་གཅིག་དང་བྱས་ཙང་མི་དང་སྒྲིག་འཛུགས་བར། ཁྱེད་ཚོས་འདི་མི་དང་སྒྲིག་འཛུགས་བར། དེ་ནང་བཞིན་གྱི་སྒྲིག་འཛུགས་དང་སྒྲིག་འཛུགས་བར། གང་གིས་རང་ཞུས་ཡིན་པ། རྡ་ས་བོད་ཁྱིམ་དང་མ་སུ་རི་བོད་ཁྱིམ་བར་ལ་ཡང་ཡིག་འབྲེལ་གནང་སོང་ན་འདི་སྒྲིག་འཛུགས་དང་སྒྲིག་འཛུགས་བར་ད། རྡ་ས་བོད་ཁྱིམ་དང་ཤེས་རིག་རང་གཞུང་ཤེས་རིག་བར་ལ་ཡང་ང་རང་ཚོའི་ཤེས་རིག་ལས་ཁུངས་བར་ལ་ཡང་ཡིག་འབྲེལ་གནང་སོང་ན་དེའི་ག་རེ། སྒྲིག་འཛུགས་དང་སྒྲིག་འཛུགས་བར་ལ་རེད་ད། བར་ལ་གཏང་དགོས་རེད་ད། ག་རེ་གཏང་དགོས་རེད། འཕྲིན་ཡིག་གཏང་དགོས་རེད། ཡི་གེ་གཏང་དགོས་རེད། ཨང་ཡ་རེད། སྒྲིག་འཛུགས་བར། ཡིག་ཐོག་ནས་ཕར་ཚུར་ཁ་ནས་བཤད་རེས་མེད་པ་བྱས། ཡི་གེ་ཁོ་རང་བྲིས་ནས་ཡིག་ཐོག་ནས་འབྲེལ་གཏུག་བྱས་ཏེ་ཕར་ཚུར་འབྲེལ་བ་བྱས་ནས། ཨོ་ཕར་ཚུར་འབྲེལ་བ་བྱས་ནས་ཨ་ནི་འབྲེལ་བ་བྱས་ནས་ག་རེ་ཡོད་རེད། གནས་ཚུལ་བསྐུར་བས། གནས་ཚུལ་ཕར་ཚུར་བསྐུར་དགོས་རེད་ད། མཁྱེན་སོང་། གནས་ཚུལ་ད་རེས་ཀྱི་སྤེལ་ཏེ་ད་གནས་ཚུལ་གང་ག་ཡིག་ཐོག་ནས་འགྲོ་བསྡད་ཡོད་རེད་བ། ཡིག་ཐོག་དེ་གནའ་སྔ་མོར་བྱས་ན་ད་དཔེ་སྦྲག་ཁང་རེ་བརྒྱུད་ཨ་ལས་སྒུག་བསྡད་ག་ཆོག་རོགས་ཕི་ནས་བཏང་སོང་ཉི་མ་གཉིས་གསུམ་སྒུག་བསྡད་ཡ་རེད་བ། ད་ད་རེས་ཀྱི་ཡིག་ཐོག་དེ་ཚོ་གང་ག་ཡིག་འཕྲིན་ཡིག་དེ་ཚོ་སྟབས་བདེ་ཅིག་ལ་དཔེ་དེ་དེ་ནས་བརྒྱབ་ཚར་ནས་འདུག་སེ་ལེན་པ་དང་ལམ་རྒྱང་འགྲོ་ཤེས་དགོས་རེད་བ། ཕ་གིར་སླེབས་ཚར་རེད་ལམ་རྒྱང་། འོ་ཡ་དེ་འདྲས་ཀྱི་ཉེ་བར་མཁོ་བས། ཉེ་བར་མཁོ་བ་ཟེར་ན་ཡིན་གཅིག་མིན་གཅིག་དགོས་ཡ་གཅིག་གིས་ཨ་ནི་ཡི་གེ་རིགས་ཤིག་ལ་ག་རེ་ཟེར་གྱི་རེད་ཟེར་ན་འཕྲིན་ཡིག་ཟེར་གྱི་རེད་ད། མཁྱེན་སོང་། འོ་ཡ་ད་དེ་འདྲས་ཡིན་དུས་ཙང་ད་འདི་ནང་ལ་ཚིག་དཔེ་ཅན་མ་འགྲིག་པ་གང་ཡང་མི་འདུག་ད་ཁྱེད་རང་ཚོས་ད་ལྟ་འཛིན་གྲྭ་དགུ་པ་ཡིན་ཙང་མ་ཤེས་པ་དེ་འདྲས་གང་ཡང་མི་འདུག་བ། དེ་སྒྲིག་འཛུགས་ཟེར་ན་ཧ་གོ་གི་རེད་བ། ཨིན་ཇི་ནང་ཨིན་སི་ཊི་ཊུ་ཤན་ཡིན་ན་ཞེས་ཟེར་གྱི་འདུག་བ། འོ་ཡ་ད་གང་ལྟར་སྒྲིག་འཛུགས་ཅིག་རེད། ཨིན་སི་ཊི་ཊུ་རེད་བ། འོ་འདི་དབར་ཟེར་ན་འདིའི་བར་ལ་ཟེར་གྱི། ད་སྒྲིག་འཛུགས་ད་ལྟ་རང་འགྲེལ་བཤད་བརྒྱབ་སོང་། དེ་ལས་སྒྲིག་འཛུགས་སོ། དབར་ཟེར་དེ་དང་། འབྲེལ་གཏུག་ཟེར་ན་ཕར་ཚུར་འབྲེལ་བ་བྱེད་པ། ཡི་གེའི་ཐོག་ནས་འབྲེལ་བ་བྱེད་ཀྱི་ཡིན་ནའི་ག་རེ་ཡིན་ནའི་ཕར་ཚུར་འབྲེལ་བ་བྱེད་པ་དང་འབྲེལ་གཏུག་བྱེད་པ། འབྲེལ་གཏུག་བྱས་ཏེ་བྱས་ནས་བྱས་ཏེ་ཟེར་ལྷག་བཅས་ཀྱི་ཕྲད་རེད་བ། དེ་བྱས་ཏེ། ཕར་ཚུར་འབྲེལ་བ་བྱས་ནས་ག་རེ་བྱུང་བ་རེད་ཟེར་ན། གནས་ཚུལ་བསྐུར་བའི་ཉེར་མཁོའི་ཡིག་རིགས་ཤིག་ལ་ཟེར། ཕར་ཚུར་གནས་ཚུལ་བསྐུར་ཡག་གི་ངེས་པར་དུ་དགོས་ཡག་གི་ཉེར་མཁོ། མའོ་ཁ་ནར་མཁོ་ཟེར་ན་དགོས་པ་རེད། མཁོ་ཆས་ཟེར་ང་རང་ཚོ་དཔེ་ཆ་བཤད་ན། ཅིག་གི་ག་རེ་ཟེར་རེད། གོས་ལོག་དང་ད་ང་རང་ཚོར་དགོས་ཡག་གི་ཅ་ལག་ཅིག་ཡོད་རེད་བ། དེའི་རིགས་ལ་ག་རེ་ཟེར་རེད། མཁོ་ཆས། ད་ད་ལྟ་དེའི་ནང་ལ་ཉེར་མཁོ་ཟེར་བྲིས་འདུག་ད་སྤྱི་ཚོགས་དང་སྤྱི་ཚོགས་བར་མི་དང་མི་བར་ལ་ཡང་ངེས་པར་དུ་དགོས་ཡག་གི་ཅིག་རེད། ད་བྱས་པ་འཕྲིན་ཡིག་འདི་ཕར་ཚུར་བསྐུར་ཡག་དེ་རིང་ཁ་སང་ཡིན་ན་ཁྱེད་རང་ཚོ་ཡིན་ན་མེལ་མང་པོ་བཏང་གི་ཡོད་རེད། ཨི་མེལ་འདི་འདྲས་ཕལ་ཆེར་ཅིག་མེ་སེ་ཇི་གཅིག་སེན་ཌི་བྱས་ཡོད་ན་མེ་སེ་ཇི་ཟེར་གྱི་འདུག་ད་ཕར་ཚུར་ཅིག་འཕྲིན་འདི་འདྲས་ང་འཕྲིན་ད་འདི་ཚོའི་རིགས་ལ་མང་ཆེ་ང་ཚོ་དེ་རིང་ཁ་སང་འཕྲུལ་ཆས་བརྒྱུད་ནས་བསྐུར་ཡག་དེ་ཚོ་མྱུར་འཕྲིན་ཟེར་གྱི་འདུག་མྱུར་ཟེར་ན་མགྱོགས་པོ་རེད་བ། གློག་འཕྲིན་དང་མྱུར་འཕྲིན་དང་ལམ་རྒྱང་བསྐུར་ནས་ཐག་ཐག་ཟེར་གྱི་ལབ་ནང་བཞིན། འོ་ཡ་དེ་འདྲས་ཡིན་དུས་དེ་འདྲས་ལ་ངེས་པར་དགོས་ཡག་གི་ཡི་གེ་རིགས་ཤིག་ཡོད་རེད། དེ་ལ་ཡ་ག་རེ་ཟེར་གྱི་རེད་ཟེར་ན་ཨ་ནི་འཕྲིན་ཡིག་ཟེར་གྱི་རེད། མཁྱེན་སོང་། འོ་ཡ་ད་དེ་འདྲས་ཟེར་བཞིན་བྱས་ཙང་འདི་ཡིན་དུས་ཕྲུ་གུ་ཚོ་གིས་ད་འདི་ད་རིང་ཡིན་གཅིག་མིན་གཅིག་ཤེས་པ་བྱེད་རོགས་གྱིས། འཕྲིན་ཡིག་ཟེར་དེ་ག་འདྲས་ཅིག་ལ་འཕྲིན་ཡིག་ཟེར་གྱི་རེད། འོ་དོ་བྱས།